ཚང་མ་ལ། Welcome back to my channel. ད་དེ་རིང་ཡང་ང་མོ་ཨ་ད་རང་མོ་དེ་ནས་ཡར་འགྲོ་ཞིག་ཡ་བརྙན་ཐུང་ཅིག་བཟོས་འོ་ལེ། མ་ཁ་ཅིག་ང་ཀོན་ཊེན་ཊི་བྱས་མི་འདུག་ད་ར། ཁ་ཅིག་ཉི་མ་ཉི་མ་ང་ཡུ་ཊུབ་ནང་ལོགས་ལ་ཀོ་ཤན་ཁ་ཤས་འདི་ན་བྲིས་ཡོད་ད་ར། ད་འོ་འདི་ཀོ་ཤན་དེ་ཚོ་ཀློག་ག་ཡིན་ཡོ། ང་གཉིས་ཀོ་ཤན་ང་ཚོ་ལན་རྒྱན། ཀོ་ཤན་དེ་བྲིས་ཡོད་ད། འོ་འདི་ངས་ཀོ་ཤན་ཡུ་ཊུབ་ག་ནས་ལྟ་ཡིན་ན་ཡུ་ཊུབ་དེ་ལ་བཞག་འོ་ར། བསྟན་འཛིན་སྒྲོལ་མ་ལས་བཞུར་མོ་ཡུ་ཊུབ་ནང་མཐོང་སོང་ར། ཨ་ནི་ག་ལ་འོ་ང་དེ་ཡུ་ཊུབ་དྲི་བ་ཚོ་ནང་རུ་རུ་མཐོང་སོང་ཡོ། དེ་ལན་རྒྱ་ཆོས་རྒྱ་ཐུབ་ཡོད་གི་འགྲོ་ཡོ། ད་འོ་དྲི་བ་ང་གཉིས་པ་དང་པོ་བ་རི་བ་རི་བ་རི་བང་རིམ་ཅིག་ང་གཉིས་རྒྱལ་རེད་ཡོ། དྲི་བ་དང་པོ་དེ་ཡོ། What type of boys do girls like? བུ་མོ་དེ་ཚོ་བུ་ག་འདི་རེད་ལ་ནང་འགྲོ་རེད་ལ། དང་པོ་ནི་ང་ལན་རྒྱལ་རེད། འོ་ཁྱོད་རང་བསམ་ཚུལ་བཤད་ད། བུ་མོ་དེ་ཚོ་བུ་ག་འདྲ་རེད་ནང་འགྲོ་རེད་ལ། ད་འདི་དྲི་བ་དེ་ཚོ་ལན་དམིགས་བསལ་ཡིན་ད། བུ་གཅིག་ཏུ་འགྲོ་ཡིན་གྱི་ག་ཅི་ལ། ཁོ་ཚོ་ཧ་གོ་ཉིད་དྲན་ན་འགྲོ་ར་ད། ད་ཁྱོད་ལ་ད། དྲི་བ་དེ་ཞལ་ཞིག་བྱུང་ཡིན། ཡ། བུ་མོ་དེ་ཚོ་བུ་ག་འདྲ་ནང་འགྲོ་ལ་ན། ཀེ་རིང་དགོས་རེད་ཡོ། ཨ་ནི་ད་ཨན་ཌར་སི་ཊེན་ཌི་བྱེད་ཐུབ་མཁན་ཅིག་དང་། ཨ་ནི་ག་ལ་རེད། གཟུགས་པོ་དེ་རིང་པོ། ད་མོ་རང་འདི་འགྲོ་མཐོང་ན་ནང་འགྲོ་འདུག་ལ། ད་ང་འགྲོ་ཡིན་ན་ཡོ། ང་བུ་ག་འདྲ་འགྲོ་ལ། བུ་མོ་ནང་འགྲོ་བསམ་གྱི་འདུག་ན་ཡོ། དང་ཤོས་དེ་ལས་སྤྱོད་པ་ཡག་པོ་བྱེད་ས། ཨ་ནི་ག་ལ་གོ་རེད། པར་གྱི་ཚ་བོ་རུ་མེད་རྒྱུ། ཁ་ཤས་བུ་ཁ་ཤས་དུ་ཡོད། ཨོ་ཝར་ཨེག་ཊིང་ཡོད་དོ། ད་མིན་ཅིག་དུ་ཧའི་པར་ཨེག་ཊིབ་འགྲོ་ལོར་ཁ་ལོར་ད་ཡོད་ཅིག་དུ་ཚ་ཁ་ཚིག་ཚ་རང་འོ་འདི་ནང་ཤི་རུ་འགྲོ་མི་འདུག་ར། ཨ་ནི་ག་ལ་གོ་རེད། ང་ར་ད་what type of boys བུ་མོ་ཚོ་ག་འདྲ་ནང་འགྲོ་ལ་ན། ད་བུ་ཡོ་ཧ་མ་སི་ད་དེ་ས་བུ་ཕལ་ཆེར་ད་བུ་ཕལ་ཆེར་ད་ཐ་མ་བཏུང་ཡས་ད་ཨ་ར་བཏུང་ཚང་མ་ད་ཡིན་ས་ད་ཚང་མ་འགྲོ་བྱེད་གོ་རེད་ཡོ། ད་ཡིན་ནས་ཀྱི་ད་ཚད་དང་ལྡན་པ་གཏོང་ཐུབ་ན་ཡོ། ཨ་ནི་ད་འགྲིག་གོ་བསམ་གྱི་བུ་མོ་ཚོ་ལ་ཡ། གལ་སྲིད་བུ་མོ་མང་ཆེ་ཡང་ཐ་མ་གཏོང་མཁན་དང་ཨ་ར་གཏོང་མཁན་དེ་འདྲ་མ་ར་ན་ཡག་པོ་ལ་གོ་ར་ད་ར། ད་ཡིན་ན་བུ་ཕལ་ཆེར་ཚང་མ་གཏོང་གོ་རེད། འདི་རུ་གཏོང་གོ་ར། ཨ་ནི་འོན་ཏེ་གི་ད་ཡ་ཚད་དང་ལྡན་པ་གཏོང་ན་ཨ་ནི་ཁོ་ར་ཆེད་དུ་ཡག་པོ་བྱེད་ས། ཨ་ནི་མ་འོངས་པ་ད་སོ་སོ་ནང་མི་ཆེད་དུ་ཡག་པོ་བསམ་གྱི། འོན་ཏེ་གི་བུ་མོ་ཨེ་འདྲ་རུ་བུ་ནང་འགྲོ་རེད་བསམ་གྱི་འདུག་དྲི་བ་གཉིས་པ་དེ་ལ། You prefer older or younger? ཁྱོད་བུ་ཡོད་ལོ་ཆེ་ནང་འགྲོ་འདུག་གི་ལོ་ཆུང་བ་ནང་འགྲོ་འདུག་ང་ད་ཆེ་ཡ། ལོ་ཆེ་ག་ཅི་ནི་རི་ཟན། ཆེ་ཡ་དེ་ད་དེས་ང་ཚོ་ལ་མེ་ཅོར་ཆགས་ཚར་གི་རེད། ནི་ཅིག་ག་ལ་སོ་སོ་ལ་དེས་ཡག་རོ་ཆེ་ར་ཡ། གཅིག་པུ་གཅིག་ཡང་འགྲོ་ཐུབ་མི་འདུག་ད། ང་ཡི་གཅིག་པུ་གཅིག་ཡང་ཡོད། སོ་སོ་ལོ་ཆུང་བ་ཡིན་ན་ཡོད་ཕ་ལ་གཅིག་ཡོད་བསླབ་བྱ་རྒྱག་འགྲོ་ད་ཕ་འོ་གཅིག་ཡོད་ཁོང་ཚོ་ཆུང་ངེ་འགྲོ་སོ་སོ་བུ་མོ་ལས་དེ་ག་རེ་སྐྱེར་དགོས་ར་ར། ཆ་ད་སོ་སོ་བུ་མོ་དེ་ཚོ་ཏིས་ཤིག་བུ་ལ་པ་ཨི་མོ་ཤ་ནལ་ཚ་ཡོད་ར། འོན་ཏེ་ད་སྐྱེར་བྱེད་ངེས་སོ་སོ་ལ་བརྩེ་བ་སྤྲད་ངེས་ག་རེ་ཡིན་འོན་ཏེ་དགོས་ར། འོན་ཏེ་ཡིན་ཙང་སོ་སོ་ལ་ལོ་ཆེ་རག་ན་ཨ་ནི་ཡག་ཡོད་བསམ་གི། ལོ་ཆེ་ལ་ན་ཡོད་ཡུལ་ཆེན་པོ་ནི་མ་ར་ད། ད་སོ་སོ་ལ་ལོ་ཡོད་གསུམ་བཞི་ལྔ་ཨ་འདི་འགྲོ་ཡོད་ཨ་འགྲོ་ཡོད་ད། ཨ་འགྲོ་རེད། ཨ་ནི་ང་གཉིས་ཀ་པི་རི་ཕར་ག་རེ་བྱེད་ད་ཡོད་བུ་ཡོད་ལོ་ཆེ་སོ་སོ་ལས། དྲི་བ་གསུམ་པ་དེ་ཡོད། ད་དེ་འགྲོ་འགྲོ་རེད། Ideal type of boyfriend. ཁྱོད་ཀྱི་ངོ་བོའི་ཕྲེན་ཌི་ཅིག་རག་ན། བོའི་ཕྲེན་ཌི་ག་འདྲ་རོ་ཨའི་ཌི་ཡལ་ག་རེ་རེད་ཁྱོད་ཊའིཔ་དེ། ད་འགྲོ་འགྲོ་ར་དྲི་བ་དང་པོ་དེ་ད། རེད་ད་ང་དེ་ལ་ཞེ་དྲག་ཞེ་དྲག་ཁྱད་པར་I mean like this མང་པོ་རོ་ལས་རོ་མི་འདུག་ད་ཡོད་ང་འགྲོ་ཡིན་ན་ཡོད་བུ་ང་ལས་གཟུགས་པོ་རིང་ང་བྱས་ས། ག་ལ་ང་ར་གཟུགས་པོ་ཡོད་རིང་པོ་ར་ང་ར་ཧའིཊ་ཁོ་རང་5'8འགྲོ་ཡིན་དེ་ར། ཨ་ནི་ང་ལས་གཟུགས་པོ་ཆུང་ང་ར་ན་བུ་མོ་ལས་བུ་གཟུགས་པོ་ཆུང་ང་ཡིན་ན་ཏིས་ཤིག་ཡ། མི་ལ་ང་རིག་མཐོང་གི་ཡ་ཡོད་ན་ཡ་གལ་སྐྱོན་ཡོད་མ་རེད་ད་ཡ་ར། སོ་སོ་མེན་ད་ག་རེ་སོ་སོ་ལ་བྱམས་པོ་བྱེད་མཁན་བརྩེ་བ་བྱེད་མཁན་དགོས་ར། ད་ཡིན་ནའི་གི་ང་ག་རེ་བསམ་གྱི་ར་སོ་སོ་ལ་བུ་མོ་ལས་ཏིས་ཤིག་བུ་རིང་ང་ཡོད་ན་ཡ་སྙིང་རྗེ་མོ་མཐོང་གི་འདུག་ཡ་རང་བཞིན་གྱི་འོན་ཏེ་དྲི་བ་ནེག་སི་ཊི་ག་རེ་ཟེར་ན། What girls notice first in boys? བུ་ཅིག་མཐོང་གི་རེད་ད། བུ་དེ་དང་ཤོས་མཐོང་གི་འདུག་ཁྱོད་བུ་མོ་ཡི་ནོ་ཊིས་ག་རེ་བྱེད་ཀྱི་ལས་ཀྱང་བུ་དེ་ལ། ད་དང་ཤོས་ནོ་ཊིས་ད་དང་ཤོས་ད་གདོང་པ་བྲིས་རེད་ཨ། ད་བུ་དེ་རྫིག་པོ་འདུག་མི་འདུག་རོ་ཨེ་འགྲོ་ལྟ་ཡ་ཅིག་ཨ། ད་ཕ་བུ་དེ་ཡག་རྫིག་པོ་ར་ཞིག་འདུག་ད་འགྲོ་ལེ་ཡི་རེད་ཨ། ཨེ་ནས་ཐུག་ཚར་བའི་རྗེས་ནས་ཡང་སྤྱོད་པ་ང་འགྲོ་རེད་ད། ད་འོན་ཏེ་མེན་རེད་ད། འོན་ཏེ་རྗེས་ལ་སྤྱོད་པ་ཡག་པོ་ཡོད་ན་ད་བུ་ཡག་པོ་རེད། ད་བུ་རྫིག་པོ་བྱས་སྤྱོད་པ་ཡག་པོ་མེད་ན་ཡང་དེ་ཨེ་འགྲོ་ཤེས་ད་ཡང་། ཁ་ལོ་ང་པར་སི་པེག་ཊིབ་ལ་ཡོད་ད་ཁ་ལོ་རེད། བུ་མོ་གི་བུ་ལ་ནོ་ཊིས་ག་ཅི་བསམ་དང་ཤོས་དེ་གདོང་པ་ཡིན་ར། ག་ལ་ན་ང་ཚོ་མི་ངོ་བོར་ཤེས་ངོ་མ་རེད། དང་ཤོས་གདོང་པ་མཐོང་གི་ར་ད། དང་ཤོས་ར་ཁོ་ཞིག་སྤྱོད་པ་ག་འདྲས་འདུག་ཨ་ནི་པར་སོ་ནེ་ལི་ཊི་ཇཇ་བྱེད་འོར་ཐུང་མ་ག་ཅི་དུས་ཚོད་སི་པེན་ཌི་བྱེད་འོར་ར། ཨ་ནི་འོན་ཏེ་དང་ཤོས་དེ་གདོང་པ་ལྟ་ཡི་བསམ་གྱི་འདུག་ར། ཨ་ནི་པི་ལ་སི་ནེག་སི་ཊི་ག་རེ་ལྟ་ཡི་བསམ་ན་ད་ཞིབ་ཞིབ་ད་སྐད་ཆ་བཤད་འགོ་བཙུགས་ན་རེད་མཉམ་དུ་དུས་ཚོད་བཏང་ཡ་འགོ་བཙུགས་ན་ཨ་ནི་བྱེད་སྟངས་འགྲོ་ཡོད་ད། འོ་མི་དེ་སྤྱོད་པ་ག་འདྲས་འདུག་ང་གཅིག་པུ་ལ་མ་རེད་ད། མི་དེ་གིས་ང་ལ་ག་འདྲས་བྱེད་གཅིག་པུ་མ་རེད། མི་དེ་གིས་མི་ཚང་མ་ལ་ཊི་རིཊ་བྱེད་སྟངས་ག་འདྲས་འདུག་མ་རེད། མི་ཁ་ཤས་ཡང་འདྲ་ཡོད་ཐུ་སུ་གཅིག་པུ་ལ་ཡང་ད་ལྟ་ཁ་ལོར་ད་སི་ཊར་ཊིང་གི་ཡག་ཉེ་བོ་བྱེད་ཨ་ནི་རྗེས་ནས་ཡང་ཅིག་དངོས་གནས་ཀྱི་ཀེ་རེག་ཊར་ཅིག་ཡག་པོ་མེད་རྒྱུ་ཨ་ནི་མང་པོ་ཡོད་མ་རེད། ཨ་ནི་མང་པོ་ཡོད། དང་པོ་དངོས་གནས་ལན་ད། དེང་སང་ཡང་མང་ཆེ་ག་འདྲས་ཞིག་ལ་བུ་མོ་ཡང་སྡུག་ཅག་ཡོད་མ་རེད་ལ། བུ་མོ་སྡུག་ཅག་མང་པོ་ཡོད་རེད། བུ་ཡི་སྡུག་ཅག་མང་པོ་དཔེ་ཡོད་རེད། ནས་སོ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 ་དེ་ག་རེ། ད་མང་ཆེ་ཁ་ཅིག་ལོ་སི་ཊར་ཊིང་དུ་ཅིག་དོ་སི་ཊར་ཊིང་ཕེ་ཛི་དེ་ལ་ཁོང་ཚོ་ཡོད་ཡག་ཤོས་སོ་སོ་བེ་སི་ཊི་ཝར་ཤན་དེ་སྟོན་གྱི་རེད། ཨ་ནེག་སི་ཊི་ཁ་ཅིག་རེད། ནས་བུ་མོ་རག་ཚར་རྗེས་ནས་སྤྱོད་པ་དངོས་གནས་དེ་སྟོན་གྱི་རེད། སྤྱོད་པ་དངོས་གནས་དེ་སྟོན་གྱི་རེད། འོ་འདི་བྱས་ཡོད་མ་རེད། འོ་འདི་བྱས་ཡོད་རེད། ཡོད་མ་རེད། བྱས་ཡོད་མ་རེད། ག་ཅི་ལབ་ན་ང་ཚོ་གཅིག་པོ་བྱེད་དུ་མ་ད་ཁྱོད་རང་སོ་སོ་རང་བྱེད་དུ་ཡོད། ད་ཕིའུ་ཅར་བྱེད་དུ་ཡོད། ད་ཡོད་ག་ལེ་འགྲིག་བསམ་གྱི་འདུག་ར། ཁྱོད་ག་ཅི་ལབ་ན་ཡོད། Do girls check out boys ལབ་ཤི། Or do girls talk about boys? བུ་མོ་གིས་བུ་སྐོར་ལ་སྐད་ཆ་བཤད་རེད་ལབ་ཤི། ད་མིན་ང་ཚོ་བུ་མོ་བུ་མོ་འཛོམས་ཀྱི་ད་བུ་སྐོར་སྐད་ཆ་བཤད་རེད་ལབ་ཤི། ཡིན་རང་འདི་ལྟ་གི་ཤེས་རེད་ཡ། བུ་དེ་མཐོང་ན་ཨ་ལས་ཕ་བུ་ཅིག་མཐོང་སོང་ཨ། ཨ་ནི་ད་ངོ་ཤེས་ཀྱི་ན་ད་ད་འདུག་ཕ་རོགས་པ་གཞན་པ་དེ་ཚོ་ངོ་ཤེས་ཀྱི་ད་བུ་དེ་ག་འདྲ་ཡོད་རེད་ཅིག་སྐད་ཆ་བཤད་རོགས་ཡོད་ར་བཤད་ཡིན་རེད་འདི་ད། གཅིག་པ་གཅིག་རྐྱང་ཁ་ཅིག་ང་ཡི་ལན་གཅིག་པ་གཅིག་རྐྱང་ཁ་ཅིག་ལབ་ན། ད་བུ་གི་འཛོམས་དུས་བུ་མོ་སྐོར་སྐད་ཆ་བཤད་པ་ནང་བཞིན་གྱི་བུ་མོ་ཡི་འཛོམས་དུས་ཡོད། དཔེ་བཤད་ན་བུ་མོ་དེ་སར་ཀལ་དེ་ནང་བུ་མོ་གཅིག་ལ་ཡང་དགའ་བོ་འགྲོ་ཡོད་ན་ཡང་ཁོ་སྐོར་བཤད་འགྲོ་དང་། ཡང་སོ་སོ་བུ་མོ་དེ་ནང་ལོགས་ནས་སོ་སོ་རོགས་པ་ནང་ལོགས་ནས་བུ་མོ་དེ་བུ་གཞན་པ་ཅིག་སྣང་བ་འགྲོ་གི་ཡོད་ན་ཡང་བུ་དེ་དེ་རིང་ང་ཚོ་མཐོང་སོང་ཨེ་རེད་འདི་འགྲོ་ལས་རོགས་དང་། ད་སོ་སོ་པར་སི་པེག་ཊིབ་ཨོ་པི་ནི་ཡན་བཤད་འགྲོ་དུ་ར། ང་ཚོ་བུ་གཅིག་སྐོར་བུ་ང་ཚོ་རོགས་པ་ནས་བུ་གཅིག་སྣང་བ་འགྲོ་དུ་ར། ཨ་ནི་བུ་དེ་ག་འདྲས་ཡོད་ན་ལ་ནས་ཕར་ཚུར་སྐད་ཆ་དྲིས་ཨེ་འགྲོ། ད་བུ་སྐོར་སྐད་ཆ་ད་བྱུང་གོ་རེད་བསམ་གྱི་འདུག་ད་ཕལ་ཆེར་ཚང་མ་རོགས་ནས་བྱུང་གོ་བསམ་གྱི་འདུག་ར། བུ་ཡི་བུ་མོ་སྐོར་སྐད་ཆ་བྱུང་བ་ནང་བཞིན་གྱི་བུ་མོ་ཡི་བུ་སྐོར་སྐད་ཆ་བྱུང་གོ་རེད། ཏག་ཏག་རེད། དྲི་བ་ནེག་སི་ཊི་ག་ཞིག་ལབ་ན་ཡོད། How to know if a girl likes you? ད་མིན་བུ་དེ་ཚོ་ག་འདྲ་ཧ་གོ་ཐུབ་ལས་ཀྱི་བུ་མོ་དེ་གིས་ཁྱོད་ལ་སྣང་འགྲོ་གོ་ལབ་ནས་བུ་དེ་ཚོ། བུ་མོ་དེ་ཚོ་ཡི་ག་བུ་མོ་དེ་ཚོ་བྱེད་སྟངས་ག་རེ་ལྟ་ནས་བུ་དེ་ཚོ་ཧོར་ཧོར་ཧ་གོ་ལས་ཀྱི་ད། ཨོ་ད་བུ་མོ་དེ་ང་སྣང་འགྲོ་ག་འདྲ་ཧ་གོ་ཐུབ་ད། ག་ཅིག་ད་བུ་མོ་དེ་ཚོ་ག་རེ་བྱེད། བུ་མོ་དེ་ཚོ་ཨེགས་ཊ་ར་ཨ་ཊེན་ཤན་འགྲོ་སྤྲད་ཡོད་ཀྱི་ར་ཉིན་རེ། ད་ག་ལ་རེད་ཨིན་སི་ཊ་གྷ་རམ་འགྲོ་ལ་ཡིན་ན། ལ་ལ་ཁོ་ཚོ་ཅིག་སི་ཊོ་རི་ལའིཀ་བྱས་རོགས་དང་། ཨ་ནི་མེ་སེ་ཇི་ཡང་སེ་ཡང་སེ་བཏང་ཡ་རོགས་དང་། ཨ་ནི་ཕོན་འགྲོ་དང་ཅིག་སྟོན་ཡ་རོགས་བྱེད་ལ་མང་པོ་མ་བཏང་ན་བས་ཡ་དེ་ཨེ་འགྲོ་བྱེད་ཀྱི་ད་ང་ཞེ་དྲག་ཞེ་དྲག་ཧ་གོ་མེད་དེ། ངའི་པར་སི་པེག་ཊིབ་ལ་ཡོད། གལ་སྲིད་བུ་མོ་གཅིག་གིས་བུ་དེ་སྣང་བ་འགྲོ་ན་ཡོད། ཨོ་བི་ཡས་ལི་དང་ཤོས་དེ་ལ་དུས་ཚོད་མང་ང་བཏང་ང་ཡིན་རེད། ཨ་ནི་སེ་ཀེན་ཌི་དེ་ལ་ཡོད། མེ་སེ་ཇི་འགྲོ་ལེན་ན་རེད། ཕོན་ལེན་ན་རི་པ་ལའི་ད་ག་རེ་ནས་ཡོད་རེ་སི་པོན་ཌི་མགྱོགས་མགྱོགས་བྱེད་བསམ་གྱི་འདུག་ར། དྲི་བ་དེ་རྗེས་ག་རེ་ཞིག་ལབ་ན། Why do girls spend so much time on washroom? ད་བུ་མོ་ཚོ་ཝ་ཤུ་རུམ་འགྲོ་ནས་ཡོད་དུས་ཚོད་མང་དྲགས་འགོར་གི་འདུག་ཁ་ཤས། འོན་ག་ཅིག་འགོར་གོ་རེད་ལ་ཟེར་ཁྱོད་ཀྱི་པར་སི་པེག་ཊིབ་ལ། ད་ཕོན་ལྟ་ཕོན་ལྟ་དེ་དེ་འོར་ད་ཕར་འགྲོ་ར། ད་ང་རོ་རེད་སེལ་ཕི་དེ་མང་པོ་རྒྱག་དེ་རེད། རིལ་སི་རེད། གང་ལབ་ན་ད་ང་ཚོ་རུམ་ང་ཚོ་པི་ཇི་རོ་དེ་རེད་ཡ། ཨ་ནི་ཤེལ་སྒོ་སྙིང་རྗེ་མོ་ད་ཨ་ནི་པར་རྒྱག་རོ་ཞེ་དྲག་ཞེ་ཡོད་མ་རེད། ད་ཡིན་ན་ཕར་མོལ་དི་ཝས་ལ་ཡིན་ན་པར་རྒྱག་རོ་ཡག་པོ་དང་ཨ་ནི་ཕར་པར་རོ་རྒྱག་རིལ་སི་དེ་ཚོ་མང་ཤོས་འོང་དེ་གོ་གོར་ད་བུ་མོ་ནི་ཟེར་ན། ཨ་ནི་ད་བུ་མོ་ཁ་ཤས་ག་ཅིག་འོ་ལ་དཔེ་བཤད་ན་ཡང་ང་འགྲོ་ཡོད་ན་ཡང་མེག་ཨབ་རོ་ད་བྱུག་མེད་དེ་ར་ཡང་ལིབ་སི་ཊིག་བྱུག་ཡོད། ད་དཔེ་བཤད་ན་ང་ཚོ་ལྟད་མོ་འགྲོ་ད་ཨ་ནི་ཁ་ལར་འགྲོ་ས་ཡང་ལིབ་སི་ཊིག་ཚང་མ་ཡེ་ར་ཡང་ཤེལ་སྒོ་ལྟ་ར་ཡང་སོ་སོ་ལིབ་སི་ཊིག་གོན་བྱོས་འགྲོ་ད་མི་རར་སེལ་ཕི་རྒྱག་འགྲོ་དང་རིལ་སི་བཟོས་ད་ཚང་མ་རེད་ད་ཡོད། འོན་ཏེ་རེད། ཨ་ནི། What are the sign girls want to avoid you but can't say ལ་ཤི། བུ་མོ་དེ་ཚོ་ཡི་སའིན་བུ་མོ་དེ་ཚོ་གི་ཡོད། ད་བུ་དེ་ཚོ་ག་འདྲ་ཧ་གོ་ལས་ཀྱི་བུ་མོ་དེ་ཁྱོད་ལ་ཨེ་ཝོའིཌ་བྱེད་འགྲོ་གི་ལས་ན་ཁྱོད་རང་ཡོད་སིག་ནལ་ཧ་ག་འདྲ་ཧ་གོ་ད་གོ་ཚོད་ཟེར་ངས་ཧ་ལས། ད་དང་ཤོས་ད་རི་པ་ལའི་མགྱོགས་པོ་སྤྲད་ཀྱི་མ་རེད་ཡོ། ཨ་ནི་རི་པ་ལའི་སྤྲད་ཀྱི་མ་རེད། ཅིག་མཚམས་མཚམས་ཡང་རི་པ་ལའི་སིན་བྱས་ནས། I mean like ཁྱོད་ཊེག་སི་དེ་སིན་བྱས་ཨ་ནི་རི་པ་ལའི་མ་སྤྲད་འགྲོ་དང་། ཕོན་འགྲོ་བཏང་ན་ཕོན་མ་བཀྱག་འགྲོ་དང་། ད་བུ་དེ་ཅིག་མ་རབས་འགྲོ་བྱས་ཡོད་ན་ད་བུ་མོ་དེ་ཡང་ཕར་ཚུར་ཨིག་ནོར་བྱེད་མཁན་འགྲོ་ན་ད་དེ་རང་བྱེད། ང་རང་ཐོག་ནས་ང་ཨ་ནི་ན་བྱེད་ཡོད། ད་ཞེ་དྲག་ཞེ་ལན་འགྲོ་རྒྱག་ཨ་ནི་འགྲོ་བྱེད་མེད། ག་ཚོད་མང་ཨིག་ནོར་བྱེད་ཐུབ་པ་ཞིག་ང་ཡི་གཅིག་པུ་གཅིག་ཡིན། ད་གལ་སྲིད་ང་ཡི་བུ་གཅིག་ལ་བུ་དེ་གིས་ང་ལ་ད་ཕར་མེ་སེ་ཇི་བཏང་ཡ་ག་རེ་ནས་ཁོ་ཡིས་ང་ལ་ང་ཁོ་ལ་ཨེ་ཊེན་ཤན་ཅིག་སྟེང་འཁྲུག་མིན་ང་ཧ་ཅིག་ཡོད་ལབ་ན་དང་ཤོས་དེ་ཡོད་ད། ཡ་མེད་བཏང་ཡ་བྱས་སོ། ཨ་ནི་ཡང་ཁ་ཤས་ཡ་མེད་བཏང་ནས་ཡང་མེ་སེ་ཇི་ཡོད་ལེ་ལེ་ལེ་ཅག་སོང་མང་པོ་བཟོས་ན། ཨ་ནི་ག་ཅི་རེད། ཨོབ་ཤན་བི་ལོག་ཨོབ་ཤན་བཟོས་རེད། ཡང་སོ་སོ་ཟེར་ཡོང་རོགས་ཞུ་གོ་མ་རེད། ད་ཨ་འདྲི་ལ་གོ་ཨོབ་ཤན་ཁ་ཤས་ཡང་ཚེ་དེ་རྒྱུ་མེ་སེ་ཇི་བཏང་ངེས་ཡོད་རེད། ཡང་ཨ་འདྲི་རོ་ཡོད་ཌིས་ཊརབ་བྱེད་ངེས། ཨ་འདྲི་ལི་ད་མེ་སེ་ཇི་འགྲོ་ལི་དང་ཤོས་དེ་ནོར་མལ་འགྲོ་གི་ཤེས་ན་ཨ་ཤེས་རོགས་འདི་བ་དེ་ད་ག་ཡོད་མ་རེད། ད་ཕར་ཚུར་ག་འདྲི་ཡོད་དེ་གོ་བ་དྲན་རེད། ད་ཏིས་ཏིས་གི་ཤེས་ན་ཤེས་རེད། ད་དེ་ལས་རྒྱ་ཚེ་ལས་རྒྱ་འགྲོ་མང་པོ་ཤེས་ན་ད་ཨ་ནི་ཨིག་ནོར་བྱེད་རེད། བི་ལོག་བཏང་ཡོད། ད་བུ་དེ་ཚོས་གལ་སྲིད་བུ་མོ་དེ་ཚོས་མེ་སེ་ཇི་རི་པ་ལའི་མ་སྤྲད། ཨ་ནི་ཁྱོད་ཕོན་དུ་ཕོན་གལ་སྲིད་ནམ་བར་ཡོད་རེད་ཅེ་ན་ནམ་རྒྱུན་ཕོན་སྐད་ཤེས་ཡོད་ན་ཕོན་བྱས་ནས་ཕོན་མ་རྒྱག་ཨ་ནི་རོ་བྱེད་ཀྱི་ཡོད་ན་ཡོད། ཨ་ནི་ད་མཐོང་ན་ཡང་ལམ་ཁ་མཐོང་ན་ཡང་མཐོང་མེད་དུ་བྱེད་ཀྱི་ཡོད། ད་དེ་ཚང་མ་སའིན་འགྲོ་རེད། ད་ཁྱོད་བུ་མོ་དེ་ཚོ་ཁྱོད་ལ་ཨིན་ཊ་རེ་སི་ཡོད་མ་རེད་ཡོད། ཁྱོད་རང་མུབ་ཨོན་བྱེད་ནས་ཧ་ཅང་བུ་མོ་གཞན་པ་འཚོལ་མ་རེད། དུས་ཚོད་ལ་མ་བཏང་ནས། ད་དྲི་བ་ཡོད། ནེག་སི་ག་ཞིག་ལབ་ན། Does good body matter? ད་བུ་གཟུགས་པོ་ཡོད་ཡག་པོ་འདི་མེ་ཊར་བྱེད་དེ་རེད་ཁྱོད་ར། བུ་གཟུགས་པོ་ ཡག་པ་ལབ་ན་བུ་གཟུགས་པོ་རྒྱགས་པ་རྒྱགས་པ་འགྲོ་ཡོད་ན་ཨ་ནི་ཁྱོད་འགྲིག་ས་རེད། ཨེ་འགྲོ་ཨེ་འགྲོ། ད་གཟུགས་པོ་དེ་ཁྱོད་ལ་མེ་ཊར་བྱེད་དེ་བུ་གཟུགས་པོ་དེ། གཟུགས་པོ་མེ་ཊར་བྱེད་དེ་ཡིན་ན་ད་བེད་དེ་ཇིམ་འགྲོ་ཨ་ནི་ཞེད་སྣང་ཚ་བོ་ནི་ད་གོ་མི་འདུག་མེ་ཊར་བྱེད་དེ་བྱེད་དེ་ཡོད། ཁོང་སོ་སོ་ནོར་མལ་འགྲོ་ཡིན་ན་འགྲིག་ས་རེད། ཡིན་ན་ཡང་ཁ་ལོ་ཇིམ་ལ་འགྲོ་ཅིག་ཅིག་ཞེད་སྣང་ཚ་བོ་ནི་འོན་ཏེ་ཡང་ཨ་ནི་ཞེ་དྲག་ནང་ནས་མི་འདུག་ང་དང་ངའི་ཆེད་དུ། ད་གཟུགས་པོ་ཏག་ཏག་འགྲོ་ཡོད་ན་འགྲིག་ས་རེད་ལབ་པ། ནོར་མལ་འགྲོ་ན་ཅིག་ང་འགྲོ་ཡིན་ན་ཡོད། ང་རང་ཡོད་གཟུགས་པོ་ཡོད་དཀའ་མོ་ཕིཊ་འདྲ་བོ་མེད་ར། ང་རང་རྒྱགས་པ་འགྲོ་ཡོད་ད་ར། ཨ་ནི་འོན་ཏེ་པ་ཡོད་བུ་ཡོད་ཡང་ཡོད་རྒྱགས་པ་ཨེ་འདྲ་བོ་ཤིན་ཏུ་རྒྱགས་པ་འགྲོ་ར་ན་ཡང་ག་ལ་ཡག་པོ་བསམ་གྱི་མི་འདུག་ར། གཟུགས་པོ་ནམ་རྒྱུན་ཨ་ནི་མེ་ཊར་བྱེད་ན་གཙོ་བོ་བྱེད་མེད་ཡང་ཚད་ལས་བརྒལ་བ་འགྲོ་ཡོད་ན་ཡང་དེ་ང་ཚོ་དོ་སྣང་བྱེད་ཤོར་བྱེད་སྣང་བྱེད་ཤོར་གི་འདུག་ཨ། ཨེ་འགྲོ་རེད་ཡོ། ཨ་ནི་ཨེ་འགྲོ་རེད་ཤི་ད། དེ་རིང་བརྙན་ཐུང་འདི་ཆུང་ཆུང་ཡོད་རེད་ན་གྲོགས་ཆེན་པོ་བྱུང་བ་རེད་ཡོད་ར། ད་ང་ཚོ་ དེ་ཡོད་དྲི་བ་དྲིས་ལན་དེ་ཚོ་ཡོད་ཡང་དམིགས་བསལ་གྱི་ཨེ་འདྲས་པར་ཊི་ཀུ་ལར་བུ་ཁ་ཤས་ཤིག་འདུག་ད་ཨེ་འདྲས་རོ་དམིགས་བསལ་མ་རེད། ད་ང་ཚོ་ཨོ་པི་ནི་ཡན་བཤད་རེད། སོ་སོ་ཡང་གལ་སྲིད་ལན་དེ་ཚོ་གནང་མ་འགྲོ་ཤི་ན་ཡང་ཨེ་འདྲས་ཁོང་ཁྲོ་ཟ་མ་ཕོ་བ་མ་འདུག་ར། ང་ཚོ་ཡོད་ད་ང་རང་བསམ་ཚུལ་གཅིག་པུ་བཤད་རོགས། ཨོ་པི་ནི་ཡན་ནང་ལ་ད་བསམ་ཚུལ་བཤད་རེད་ཡོད། ཨེ་འདྲས་ནས་ཡོང་ཨེ་འདྲས་ནས་ཡིན་ས་ཨེ་ཡིན་གྱི་རེད་ལ་ང་རང་གི་བསམ་ཚུལ་ཡང་འདི་བཤད་རེད། ང་རང་ཉམས་མྱོང་ཡོད་རྒྱུ་ཨེགས་པི་རི་ཡན་སི་འདི་བཤད་རེད་ར། ཨ་ནི་ཨེ་འདྲ་རོ་རེད། སྐད་ཆ་འགྲོ་ལ་ན། སྐད་ཆ་ལ་ལ་ང་ཚོ་ཡོ་སི་ཊར་ཊི་བྱེད་དུས་སྐབས་སུ་རང་བེག་གི་ཡོ་ཕར་ཌིབ་མ་འཛུལ་ཡོ། དང་ཤི་ནས་འོ་ཌིབ་འཛུལ་དེ་ན་ད་ངས་ཁྱོད་ཀྱི་ཀི་ལེ་རི་ཊི་ཡག་ལོ། གལ་སྲིད་དགའ་བོ་ཅིག་ཆགས་དུས་ཡོད་ལ་འོ་དེ་ལ་ལ་མགོ་མ་ཚོས་ན་ཌའི་རེག་ཡོད་ལ་ས། དགའ་བོ་ཅིག་ཆགས་དུས་ལམ་པ། མ་རེད། དང་ཤོས་ཁྱོད་བུ་དང་བུ་མོ་གཅིག་ཐུག་ད་ཁྱེད་རང་བུ་ཡིན་ན་འདྲ་བུ་མོ་ཡིན་ན་འདྲ་གཅིག་དང་ཤོས་གཅིག་མཉམ་ཐུག་གོ་ད་ཡོ་ཐུག་སྐད་ཆ་སི་ཊར་ཊི་བྱེད། སྐད་ཆ་སི་ཊར་ཊི་བྱེད་པ་ལ་ནང་ཤོས་ནང་ཨེགས་པེག་ཊེ་ཤན་ཧའི་རོ་མ་བཞག་ཨ་ནི་སྐད་ཆ་ན་ད་ཏེས་ནོར་མལ་འགྲོ་ཤ་ཡ། ད་ག་ཡིན་ལ་ན་ད་ཀི་མ་སི་མི་དེ་ཚོ་ཡོ་ག་དུས་གྱུར་འགྲོ་ཡི་རུང་དེ་ཧ་ཡང་དགོས་མ་རེད། ཁྱེད་རང་ལ་ག་དུས་གཡུག་ཤ་ཡི་རུང་དེ་ཧ་ཡང་དགོས་མ་རེད། འོན་ཕྱིན་ནས་ཨེགས་པེག་ཊེ་ཤན་ཏེས་ལོ་བཞག་ཨ་ནི་རྗེས་ལ་ཡག་པོ་འགྲོ་བྱུང་ན་བྱུང་རེད་མ་རེད། ཨ་ནི་མ་བྱུང་ན་ཡང་ཁྱེད་རང་སོ་སོ་ལ་ཅིག་དཀའ་ངལ་འགྲོ་མ་འཕྲད་རོགས་ཞུ། དེ་རང་རེད། ད་འདི་མོ་ངོས་ནས་བསླབ་བྱ་རེད། ག་ཅིག་ལབ་ན་ཡོ། རེད། ཁ་ཤས་ཁ་ཅིག་ལབ་ན་དང་ཤོས་འོ་ར་ད། བུ་དེ་སི་ཊར་ཊིང་ང་དོ་ཁ་ལོ་ཡག་ཉེ་བོ་བྱེད་ན་རེད། ག་ཅིག་ན་ཨ་ནི་རྗེས་མཐའ་མ་དེ་ལས་མེད་བཏང་ཞུ་ནས་བུ་མོ་ཁ་ཤས་རེད་ན་རེད། བུ་ཁ་ཤས་ན་ལས། སེམས་པ་ཆུང་ཡོད་ཀྱི་སུས་ནས་ཡིན་འོ་འདི་ལས་ལ་མྱང་གི་དོ་ག་ལ་ན་མ་རེད། ད་ཁོ་རང་ཡོ་ལབ་ན་ཨེ་འགྲོ་གོ་ར་ཨིན་བོལབ་བྱེད་ནས་འཛུལ་ར། ཨ་ནི་རྗེས་དོན་མ་ལྟོས་ཡོད་ཅོ་བུ་འདི་ད་བུ་ཡིན་ན་བུ་མོ་ཡིན་ན་ཡ་མེད་བཏང་ར་ལས་ལ། སོ་སོ་གཅིག་པུ་ཚོར་ག་རེ་ཡིན་ན་ཡོང་སྲིད། ད་འོ་འདི་ཡོ། ཚེ་དང་ལྡན་པ་གྱིས། ར་ད། རེད་རེད། དེ་རིང་གི་བརྙན་ཐུང་འདི། འདི་ག་རང་ཡིན། གྲོགས་ཆེན་པོ་བྱུང་། གྲོགས་ཆེན་པོ་བྱུང་བ་རེ་བ་ཡོད། ང་རང་གཉིས་ག་ལོ་རེད་ཁ་མ་ཡོང་ཡོད་སུས་ར་གྲོགས་ཆེན་པོ་བྱུང་བ་རེ་བ་ཡོད། ཨ་ནི་འདི་གམ་ཐ་མ་བར་དུ་ལྟ་བ་ལ། ཐུགས་རྗེ་གནང་། བའི་བའི། མོ་མ་ཤེས་ཁྱོད་མོ་ངོ་ད་ཁྱོད་ཚོ་མོ་ངོ་ད་ཤེས་ཀྱི་ཡོད་བསམ་གྱི་འདུག་མོ་མིང་ག་རེ་ཚེ་རིང་སྒྲོལ་མ་རེད། ཨ་རུ་ན་ཅལ་པྲ་དེཤ་ནས་རེད། མོན་པ་རེད། མོན་པ་རེད། ནི་ལའིཀ་ཀོ་མེན་ཊི་ཤེར་ཨ་ནི་སབ་སི་ཀ་རའིབ་ཡང་བྱེད་རོགས་གྱིས། བའི། ཨ་ནི་ནེག་སི་ཊི་བི་ཌི་ཡོ་ནང་མཇལ་ཡོང་། ཁྱོད་ཕའི་ཀེམ་ར་ནི་བཀག་ཤིག་འདི་ག་དྲན་པས།